དེ་རིང་གི་བགྲོ་གླེང་གི་ལེ་ཚན་གྱི་ནང་དུ་ཡོ་རོབ་མཉམ་འབྲེལ་དང་རྒྱ་ནག་བར་གྱི་འབྲེལ་ལམ་གྱི་སྐོར་དང་། བོད་ཀྱི་གནད་དོན་ལ་རྐྱེན་བྱས་ནས་ན་ནིང་རྒྱ་ནག་ནི་ཕྱོགས་གཉིས་བར་གྱི་ཆེས་མཐོ་བའི་ལྷན་ཚོགས་ཀྱི་ནང་ནས་ཕྱིར་འཐེན་བྱས་ན་ཡང་། ཚེས་20་ཐམ་པ་ཉིན་རྒྱ་ནག་དང་ཡོ་རོབ་ཀྱི་འགོ་ཁྲིད་བསྐྱར་དུ་མཇལ་འཛོམས་གནང་ནས་འབྲེལ་མོལ་གནང་བའི་ཐད་ནས་བགྲོ་གླེང་བྱེད་རྒྱུ་ཡིན། དེ་རིང་གི་ང་ཚོའི་བགྲོ་གླེང་ལས་རིམ་དེའི་ནང་མཉམ་ཞུགས་གནང་མཁན་དུ་འདི་ག་རྒྱང་སྲིང་ཁང་ནང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་གདན་འདྲེན་ཞུས་ཡོད། བུ་ཆུང་ལགས་ཐུགས་རྗེ་གནང་། ལགས་སོ། བུ་ཆུང་ལགས་ཐུགས་རྗེ་ཆེ། དེ་བཞིན་དུ་ཡང་ང་རང་ཚོ་སུད་སི་ནས་བོད་དོན་གྱི་ཐད་ཀའི་ཉམས་ཞིབ་པ་བཀྲས་མཐོང་དབང་པོ་ལགས་གདན་འདྲེན་ཞུས་ཡོད། ན་བཀྲས་མཐོང་དབང་པོ་ལགས་དེ་རིང་ང་རང་ཚོ་ལས་རིམ་དུ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ཐུགས་རྗེ་གནང་། ལགས་སོ། བཀྲ་ཤིས་བདེ་ལེགས། ལགས། རྒྱ་ནག་གིས་ག་ཚོད་རེད། ད་རིང་ཉེ་ཆར་རང་ཡོ་རོབ་ཀྱི་རྒྱལ་ཁབ་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པ་རག་གི་ནང་ལ་ཡ་ཡོ་རོབ་མཉམ་འབྲེལ་དང་རྒྱ་ནག་གི་ཆེས་མཐོའི་ལྷན་ཚོགས་ཀྱི་ནང་དངོས་སུ་མཉམ་ཞུགས་གནང་ཡོད་རེད། དེ་ནས་ཨ་ནི་ཟླ་ཉིན་རྒྱ་ནག་དང་ཡོ་རོབ་མཉམ་འབྲེལ་གྱི་ཆེས་མཐོའི་ལྷན་ཚོགས་དེ་ཚོགས་མ་ཐུབ་པར་ལས་པའི་རྗེས་ལ་ཡ་བསྐྱར་དུ་ཚོགས་པའི་ཚོགས་འདུ་ཞིག་ཆགས་ཡོད་རེད། རེད། སྐབས་དེ་ན་ནིང་གི་ཟླ་བ་12་པའི་ནང་དུ་ཡོ་རོབ་མཉམ་འབྲེལ་གྱི་ད་ཆེས་མཐོ་བའི་དབུ་ཁྲིད་དེ་སར་ཁོ་ཟི་མཆོག་ནི་འདི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་དང་མཇལ་འཕྲད་གནང་བ་ལ་བརྟེན་ནས་རྒྱ་ནག་གིས་དེ་ལ་མ་དགའ་བའི་རྟགས་བསྟན་ཏེ་ངོ་རྒོལ་བྱས་ནས་ད་ཡོ་རོབ་མཉམ་འབྲེལ་དང་དེ་བཞིན་དུ་རྒྱ་ནག་གི་བར་གྱི་ད་གྲོས་མོལ་གྱི་ཁྲོད་ནས་ཕྱིར་འཐེན་བྱས་པ་ཞིག་རེད། ཡོ་རོབ་མཉམ་འབྲེལ་གྱི་ད་རེས་སྲིད་འཛིན་འཁོར་རེས་དེ་ཅེཀ་སྤྱི་མཐུན་རྒྱལ་ཁབ་འཁེལ་གྱི་ཡོད་པ་སོང་ཙང་། ད་རེས་ཉེ་ཆར་ཚེས་པ་20་ཐམ་པའི་ཉིན་ཀར་འཚོགས་པའི་རྒྱ་ནག་དང་ཡོ་རོབ་མཉམ་འབྲེལ་གྱི་ཆེས་མཐོའི་ལྷན་ཚོགས་དེ་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པ་རག་ནང་ལ་ཡང་འཚོགས་པ་ཞིག་ཆགས་ཀྱི་ཡོད་རེད། རེད་ལ། དེ་རིང་ང་རང་ཚོ་སྐུ་མགྲོན་གཉིས་ནང་གི་དང་པོ་ནི་ད་བཀྲས་མཐོང་དབང་པོ་ལགས་ཡོ་རོབ་ཀྱི་ནང་དུ་ཡོད་པའི་རྐྱེན་གྱིས་ད་བཀྲས་མཐོང་དབང་པོ་ལགས་ལ་བཀའ་འདྲི་ཞུ་ཡ་ཞིག་ལ། འདིའི་ནང་གི་ད་ཐེངས་ད་ཚེས་20་ཐམ་པ་ཉིན་ནས་རྒྱ་ནག་དང་ཡོ་རོབ་མཉམ་འབྲེལ་གྱི་པ་ད་དཔོན་པོ་ཚོ་ད་མཇལ་འཕྲད་གནང་ནས་དེ་ནས་ཀྱི་དོན་དག་མང་པོ་ཞིག་གི་སྒང་ནས་གྲོས་མོལ་གནང་བ་རེད། ད་གྲོས་མོལ་གནང་བའི་སྐབས་སུ་ཅིག་བོད་དོན་གྱི་སྐོར་ནས་ཅིག་རྩོད་པ་འདྲ་བོ་དེ་འདྲ་ག་རེ་བྱུང་ཡོད་ན་ཅིག་དོ་སྣང་བྱུང་སོང་ངས། རེད། ད་རེས་དེ་ད་ཁ་སང་ད་ལྟ་ཚོགས་འདུ་གྲུབ་པའི་ཉིན་མོ་དེ་ཝེན་ཅའོ་པའོ་གིས་ཨ་ནི་ད་ལྟ་ཚགས་པར་རྒྱག་མཁན་མང་པོ་ཞིག་རུག་རུག་བྱས་ནས་ཕ་གི་སྐད་བཤད་པའི་སྐབས་དེ་ཨ་ནི་ད་རེས་དེ་ཚོགས་འདུ་དེ་ཁོ་རང་ཚོ་ད་གང་ཅི་སྐད་ཆ་ཡག་པོ་ཨོ་ཙི་བྱུང་སོང་། ཨ་ནི་བྱས་ནས་ད་མཐའ་མ་དེ་ག་རེ་བཤད་ཡོད་ཟེར་ན། ཨ་ནི་ད་ལྟ་ཡུ་རོབ་ཀྱི་ཨ་ནི་མཉམ་འབྲེལ་རྒྱལ་ཁབ་དེ་ཚོས་ཨ་ནི་བོད་པའི་གནས་ཚུལ་མ་བོད་པའི་གནས་ཚུལ་མ་རྒྱ་ནག་གི་ནང་གི་གནས་ཚུལ་སྐོར་ཨ་ནི་འདི་ད་ལྟ་ཇུས་གཏོགས་དང་ཨ་ནི་ཅིག་འདི་འདྲ་བྱེད་འགྲིག་མི་འདུག་རྣམ་འགྱུར་ཤུགས་ཆེན་པོ་ཞིག་བསྟན་འདུག་དེ་ཚོ་ག་ད་བོད་པའི་རང་སྐོར་སྐད་ཆ་ག་རེ་བཤད་ཡོད་དམ་མེད་ད་དེ་འདྲས་ད་གསལ་པོ་ཧ་གོ་མེད་ནས་ད་ཁོ་རང་རྒྱ་མིའི་ཕྱོགས་ནས་ད་ཡུ་རོབ་ཀྱི་རྒྱལ་ཁབ་དེ་ཚོ་ང་ཚོ་རྒྱ་ནག་གི་གནས་ཚུལ་ཐོག་ལ་ཇུས་གཏོགས་བྱེད་མི་དགོས། བོད་སྐོར་ལ་ཇུས་གཏོགས་བྱེད་མི་དགོས་ཟེར་བྱས་འདི་ཙམ་ཅིག་ད་བོད་པའི་སྐད་ཆ་དེ་ཕ་གིར་སླེབས་ཤག་ཟེར་ཅིག་ད་ང་རང་དེ་འདྲ་དོ་སྣང་ཞུ་སོང་། ད་དེའི་སྔས་དེ་གསལ་པོ་རེད། ད་ཁ་སང་ཉི་མ་དམ་ཚིག་ལ་རྒྱལ་བ་རིན་པོ་ཆེ་མཇལ་བ་སར་ཁོ་སི་རྒྱལ་བ་རིན་པོ་ཆེ་མཇལ་བ་བཀའ་དྲིན་ག་ས་རྐྱེན་གྱིས་ཨ་ནི་ད་རེས་དེ་ཚོགས་འདུ་མར་འགྱངས་དགོས་བྱུང་། ད་གནས་ཚུལ་ཙམ་ད་ཡོངས་གྲགས་རེད་འདུག་ད་རེས་དེ་ཁོ་རང་ཚོ་འཛོམས་པའི་སྐབས་དེ་བོད་པའི་གནས་ཚུལ་ཏན་ཏན་སྐད་ཆ་བྱུང་ཡོད་རེད་གསུངས་རེད། དེ་ནི་བཞིན་བོད་པའི་ཕྱོགས་ནས་ད་དེ་ཡིན་གཅིག་མིན་གཅིག་ད་རེས་དེ་ཨ་ནི་བོད་པའི་གནས་ཚུལ་དེ་ལངས་ན་མ་གཏོགས་འགྲིག་གི་མ་རེད། མ་གཏོགས་ཡུ་རོབ་རྒྱལ་ཁབ་དེ་ཚོས་ད་ལྟ་བར་དུ་བོད་པའི་ཐོག་ལ་ཅིག་ད་བཤད་པ་དེ་ཚོ་ཨ་ནི་ག་འདྲས་དོན་མེད་བཟོ་ཞིག་འགྱུར་ཡ་ཉེན་ཁ་ཡོད་རེད་ཟེར་འདུག་ཟེར་ང་ཚོ་བོད་པའི་ཐོག་ལ་ཕར་རེ་འདུན་བསྐུལ་ཡོད་ར། ད་ཤུགས་ཆེ་ཆུང་ག་འདྲས་ཅིག་བཀའ་མོལ་བྱུང་ཡོད་མེད་ད་དེ་ངས་ཞུ་ཤེས་མི་འདུག་རེད། ལགས་སོ། ཨ་ནི་སྤྱི་ཡོངས་ནས་ཡུ་རོབ་ཀྱི་རྒྱལ་ཁབ་ཁག་གི་ནང་ལ་ད་རིང་གི་རྒྱ་ནག་དང་ཡུ་རོབ་མཉམ་འབྲེལ་མཐུན་ཚོགས་ཀྱི་ཚོགས་ཆེན་དེའི་སྐོར་ལ་ཡ་གདེང་འཇོག་འདྲ་བོ་ད་ཡག་པོ་ཡག་ལོས་ག་འདྲས་བྱུང་ཡོད་པ་ཅིག་ལ་ཡ་ངོས་འཛིན་བྱེད་ཀྱི་འདུག་གསར་ཤོག་དང་དེ་ཚོའི་ཁག་ལ་ག་རེ་ག་རེ་བཏོན་ཡོད་ན་དབང་པོ་ལགས། ལགས་སོ། ད་ལྟ་གཙོ་བོ་ག་རེ་བཤད་ཡོད་ཟེར་ན་ད་ལྟའི་ཆ་ལ་རྒྱ་མི་ཁོ་རང་ཚོ་གི་འདོད་པ་དེ་ཤུགས་ཆེར་ཕ་གིར་བཤད་རག་ཡོད་རེད། ཡུ་རོབ་རྒྱལ་ཁབ་དེ་ཚོ་ད་མང་པོ་ཞིག་ད་རྒྱལ་ཁབ་མཉམ་མཐུན་བཟོ་ཞིག་ཆགས་བསྡད་ཡོད་རེད། བྱས་ནས་ད་སྤྱི་ཡོངས་ཀྱི་སྒྲིག་འཛུགས་ད་དེ་འདྲས་གསལ་པོ་ཞིག་མེད་པའི་རྐྱེན་གྱིས་ཨ་ནི་ཁ་གཅིག་གི་ཨ་ནི་ཐོག་ནས་ཨ་ནི་ཅིག་སྐད་བཤད་ཡག་གི་ནུས་པ་དེ་མི་འདུག་དེ་འདྲ་རྒྱ་མི་ད་རེས་དེ་ཡོང་ནས་ཁེ་བཟང་དེ་ཆེ་བྱུང་སོང་ཟེར་བྱས་རྒྱ་མི་ཁོ་རང་ཚོ་ད་ངོམ་སོ་རྒྱག་ཡག་གོ་སྐབས་ཆགས་སོང་། དེ་ཤུགས་ཆེན་པོ་ཅིག་ཚགས་པར་ནང་འཁོད་ཀྱི་འདུག་ཨ་ལོ། ཨ་ནི་དེ་དངོས་ཡོད་གནས་ཚུལ་བལྟས་པ་ཡིན་ན་ཕལ་ཆེར་དེ་འདྲ་ཆགས་ཡོད་རེད་བསམ་གྱི་འདུག་ག་ཟེར་ན་ཡུ་རོབ་རྒྱལ་ཁབ་མང་པོ་ཅིག་ད་རྒྱ་མི་ལ་ཕར་ཅིག་ད་ཚོང་འབྲེལ་ཐོག་ནས་ཡིན་ན་རེ་བ་རྒྱབ་དགོས་ཆགས་ཀྱི་ཡོད་རེད། གཉིས་ཐད་ནས་ད་དེང་སང་ཁོར་ཡུག་སྲུང་སྐྱོབ་སྐོར་ད་གནམ་གཤིས་འགྱུར་བ་གི་ད་ལྟ་གནས་ཚུལ་སྐོར་དེ་ཚོ་སེམས་འཚབ་ཤུགས་ཆེན་པོ་ཡོད་དུས་ད་ད་རེས་ད་ལྟ་ཀོ་པན་ཧ་གན་ལ་ད་ལྟ་སྤྱི་ཟླ་11་པའི་ནང་ཚོགས་འདུ་ཚོགས་ཀྱི་ཡོད་རེད་བ། དེ་འདྲའི་ཐོག་རྒྱ་མིའི་ཐོག་ནས་ད་ཁོར་ཡུག་སྲུང་སྐྱོབ་དང་གནམ་གཤིས་འགྱུར་བའི་ཐོག་ལ་ཨ་ནི་ཅིག་ད་ཁས་ལེན་མང་པོ་བྱེད་དགོས་ཡ་ད་ཅིག་མཉམ་ཞུགས་ཐོག་ནས་ར་ལས་ཀ་ཅིག་མ་བྱས་ན་ཡོང་ཡ་མེད་དུས་ད་རྒྱ་མི་ལ་ཕར་མཐུན་ལམ་བྱས་ན་མ་གཏོགས་འགྲིག་མེད་བཟོ་ཞིག་ཆགས་བསྡད་ཡོད་དུས་ད་ད་རེས་དེ་ཡུ་རོབ་རྒྱལ་ཁབ་མང་པོ་ཅིག་ད་གང་བྱས། རྒྱ་མི་ལ་ཕར་བསྟུན་ཡ་མ་གཏོགས་ཕལ་ཆེར་ཚུར་ཅིག་བསྟུན་ཡ་གི་རྣམ་འགྱུར་དེ་འདྲའི་ཞེ་དྲག་བྱུང་མ་སོང་ཟེར་བཟོ་ཅིག་ ཚགས་པར་ནང་དེ་འདྲ་ཞིག་འཁོད་ཡོང་གི་འདུག་ལགས། རེད། ལགས་སོ། ད་དེ་བཞིན་དུ་དེ་རིང་ང་རང་ཚོ་སྐུ་མགྲོན་གཞན་དག་ཅིག་ནི་ང་རང་ཚོ་ད་འཕྲིན་གཏོང་ཁང་དུ་ཕེབས་པའི་བུ་ཆུང་ཚེ་རིང་ལགས་རེད། བུ་ཆུང་ཚེ་རིང་ལགས་ནི་ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་ཡིན་ཙང་། ད་བུ་ཆུང་ལགས་འདི་ཉམས་ཞིབ་པ་ཁག་ཅིག་གིས་བརྗོད་པ་ལྟར་ན། ད་ན་ནིང་རྒྱ་ནག་གི་ཅིག་ངོ་རྒོལ་འདྲ་བོ་བྱས་ནས་ད་ཡོ་རོབ་མནའ་འབྲེལ་དང་རྒྱ་ནག་གི་བར་གྱི་འབྲེལ་མོལ་གྱི་ཁྲོད་ནས་ཅིག་ཕྱིར་འཐེན་བྱས་པ་དེ་ལས་ཅིག་ད་རྒྱ་ནག་གིས་ཡོ་རོབ་མནའ་འབྲེལ་དང་རྒྱ་ནག་གཉིས་ཀྱི་འབྲེལ་བའི་ནང་དུ་བོད་ཀྱི་གནད་དོན་དེ་ཅིག་གལ་འགངས་ཆེན་པོ་ཟིག་ཡིན་པ་དེ་ད་ཤུགས་ནས་བསྟན་གྱི་ཡོད་རེད་ཟེར་དེ་འདྲ་ཅིག་བརྗོད་ཀྱི་འདུག་དེ་ལ་བུ་ཆུང་ལགས་དགོངས་ཚུལ་ག་རེ་ཡོད་ན། གཞི་རྩའི་དངོས་ཡོད་གནས་ཚུལ་ཐོག་ནས་གཟིགས་གནང་བ་ཡིན་ན་ཅིག་བོད་ཀྱི་གནད་དོན་དེ་རྒྱ་ནག་གཞུང་གིས་གསུང་ནས་མ་གསུང་ནས་རྒྱལ་སྤྱིའི་རྒྱལ་ཁབ་ཀྱིས་ངོས་ལེན་གནང་ནས་མ་གནང་ནས། འགག་རྩའི་གནས་ཚུལ་ཅིག་ཡིན་པ་ཅིག་འབྲེལ་བ་ད་ཅིག་རྒྱལ་ཁབ་གཉིས་བར་ཡིན་ནའི་རེད། རྒྱལ་སྤྱིའི་འབྲེལ་བ་ག་ལ་དེ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའི་ངས་བསམ་པ་ལ་ད་ལྟའི་རྒྱ་ནག་གཞུང་གིས་ད་ལྟ་ཡུ་རོབ་ད་སྤྱི་མཐུན་རྒྱལ་ཁབ་ཁག་མཉམ་དུ་འབྲེལ་བ་གནང་སྟངས་རེད། རྒྱལ་སྤྱིའི་ནང་འབྲེལ་བ་གནང་སྟངས་འདི་ཁོང་ཚོའི་བར་སྐབས་ཅིག་ནས་ཅིག་རྒྱལ་སྤྱིའི་ནང་གི་རྒྱ་ནག་གི་ཕྱི་ལོགས་ལ་འབྲེལ་བ་བྱེད་ཡག་སྲིད་ཇུས་གསར་པ་ཅིག་གི་ཅིག་ལག་ལེན་བསྟར་བའི་ཆ་ཤས་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་འདི་བར་སྐབས་ཅིག་རྒྱལ་སྤྱིའི་གི་ཆབ་སྲིད་འགྲོ་སྟངས་རྐྱེན་པས་རེད། རྒྱ་ནག་ནང་གི་དཔལ་འབྱོར་གནས་སྟངས་རེད། ད་ག་ནང་བཞིན་རྒྱ་ནག་རང་གི་ད་ལྷག་པར་དུ་དམར་ཤོག་ཚོགས་པའི་ཚོགས་ཆེན་ཐེངས་17པའི་རྗེས་ཀྱི་རྒྱ་ནག་ལ་གདེང་ཚོད་གསར་པ་ཞིག་སླེབས་བསྡད་འདུག་དེ་ཚོ་ཚང་མ་མཉམ་དུ་གཅིག་ཏུ་བསྡུས་ནས་རྒྱ་ནག་གི་དེང་སང་ཚ་ལ་ཁོང་ཚོ་ཕྱི་ལོགས་ལ་འབྲེལ་བ་བྱེད་ཡག་གི་སྲིད་ཇུས་བཟོ་འདྲ་ཅིག་ལག་བསྟར་གསར་པ་ཅིག་འདི་ད་འདིའི་ནང་ལ་གཙོ་བོ་རྒྱ་ནག་ཡིན་པ་བཟོ་འདྲ་ཅིག་འདི་ངོས་འཛིན་བྱེད་ཡག་གི་འདི་འདྲ་ཅིག་ཆགས་བསྡད་པ་འདིའི་ཆ་ཤས་ཅིག་རེད་བསམ་གྱི་འདུག་ད་བྱས་ན་ཟླ་ཉིན་ད་རྒྱ་ནག་དང་ཡུ་རོབ་མཉམ་འབྲེལ་གྱི་བར་ལ་ཡ་བོད་ཀྱི་གནད་དོན་ལྷག་པར་དུ་སྐབས་དེ་དུས་ཀྱི་ཡུ་རོབ་མཉམ་འབྲེལ་གྱི་སྲིད་འཛིན་ཁོ་རེ་ཧྥ་རན་སི་གི་སྲིད་འཛིན་སར་ཀོ་ཟི་མཆོག་ནས་རྒྱལ་བ་རིན་པོ་ཆེ་དང་མཇལ་འཕྲད་གནང་པའི་རྐྱེན་གྱིས་ད་འབྲེལ་བ་ཇེ་ཞན་དུ་ཕྱིན་པ་རེད། ད་ད་རིང་ཚོགས་འདུ་ཚོགས་ཐུབ་པ་ཙམ་གྱིས་ཡུ་རོབ་མཉམ་འབྲེལ་དང་རྒྱ་ནག་གི་འབྲེལ་བ་དེ་ཡར་རྒྱས་ཕྱིན་པ་ཅིག་ལ་གཟིགས་ཀྱི་ཡོད། འདི་ངས་ཕལ་ཆེར་མ་རེད་བསམ་གྱི་འདུག་ཡ་ཕྱོགས་གཅིག་ནས། ད་ལྟའི་ཟླ་བ་12ནང་ལ་ཅིག་ཡུ་རོབ་དང་རྒྱ་ནག་གཉིས་ཀྱི་ཚོགས་འདུ་ཚོགས་མ་ཐུབ་པ་དེ་གཞི་རྩའི་རྒྱ་ནག་གཞུང་གིས་ཕྱིར་བསྒྲགས་བྱས་ལ་ད་ཅིག་ཧྥ་རན་སི་སྲིད་འཛིན་མཆོག་ནས་རྒྱལ་བ་རིན་པོ་ཆེ་མཇལ་བའི་རྐྱེན་གྱིས་རེད་གསུང་གི་ཡོད་རེད། དེ་ཡིན་པས་ནི་གཙོ་བོ་གནད་དོན་འགྲེལ་བརྗོད་བྱེད་མཁན་དེ་གིས་ཁོང་ཚོས་འདི་ལ་ཞིབ་ཚགས་པ་ཡོད་རེད། གཏིང་ཟབ་པ་ཡོད་རེད། གཅིག་ནས་ག་རེ་ཟེར་རྒྱ་ནག་གིས་ཡུ་རོབ་མཉམ་དུ་འབྲེལ་བ་མུ་མཐུད་ཡར་རྒྱས་འགྲོ་ཡ་ལ་རྒྱ་ནག་ངོས་ནས་ཅིག་གནང་དགོས་ཡ་འགའ་ཤས་ཅིག་ཡོད་རེད། ཆབ་སྲིད་ཐོག་ནས་རེད། ཚོང་འབྲེལ་ཐོག་ནས་རེད། འདི་ཚོ་གནང་མ་ཐུབ་པའི་རྐྱེན་གྱིས་རྒྱ་ནག་གཞུང་ཚོགས་འདུ་དེ་ལ་ཕེབས་པ་ཡིན་ནའི། ཁོ་ཚོས་གཙོ་བོ་རྡོག་རྡོག་ཅིག་སྟོན་ཐུབ་ཡ་མེད་པ་བཟོ་འདྲ་ཅིག་དེ་ངོས་འཛིན་བྱས་རྗེས། ད་ཁོ་ཚོས་ཀྱི་གོ་སྐབས་བཟོ་འདྲ་ག་རེ་རག་པ་ཟེར་ན། ད་ཧྥ་རན་སི་སྲིད་འཛིན་གྱི་ཅིག་སྐུ་མདུན་མཇལ་བ་དེ་རེད། ཡིན་པ་ཡིན་ནའི་ཧྥ་རན་སི་སྲིད་འཛིན་མཆོག་ནས་སྐུ་མདུན་མཇལ་གྱི་ཡིན་ཟེར་ཡ་དེ་ཕལ་ཆེར་ལོ་གཅིག་སྔོན་ཞུས་ན་དེ་མ་འགྲིག་ཟླ་བ་མང་པོ་སྔོན་ནས་གསལ་པོ་ཞེ་པོ་ཆགས་བསྡད་པ་རེད། གལ་ཏེ་རྒྱ་ནག་གཞུང་གིས་ཕྱིར་བསྡུ་གནང་གི་ཡོད་ན་སྔོན་ནས་གནང་དགོས་ཀྱི་རེད། ད་ལྟའི་དཔེར་ན་ད་ད་རེས་ཚོགས་འདུ་དེ་ལས་གཅིག་ཕྱོགས་གཅིག་ནས་ཚོགས་ཐུབ་པ་དེ་ད་རྒྱ་ནག་གཞུང་གིས་ཁེ་བཟང་ལེན་གྱི་ཡོད་རེད་བསམ་ཡ་དེ་འདྲ་ཡིན་གྱི་རེད། ད་རྡོག་རྡོག་གཅིག་ནང་ག་རེ་འདུག་ཟེར་ཡོད་པ་ད་ལྟ་ད་ཚོགས་འདུ་ཚོགས་ནས་ཉི་མ་གཉིས་མ་གཞི་ཕྱིན་ཡོད་མ་རེད། ཡིན་དུས་གཏིང་ཟབ་པོ་གནས་ཚུལ་ང་ཚོས་ཧ་གོ་མ་རེད། གཅིག་ག་རེ་ཐོན་བསྡད་ཀྱི་འདུག་ཟེར་ན། རྒྱ་ནག་གཞུང་དགོས་མཁོ་གཙོ་བོ་གཅིག་ག་རེ་ཟེར་ན། དཔལ་འབྱོར་གནད་དོན་ཐོག་ནས་རྒྱ་ནག་གཞུང་ལ་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ནས་དཔལ་འབྱོར་ཁྲོམ་རའི་དཔལ་འབྱོར་གནས་སྟངས་ཟེར་ཡ་ཅིག་འདིའི་གནས་སྟངས་ཅིག་རྒྱ་ནག་གཞུང་ལ་གནང་དགོས་ཀྱི་ཡོད་ཟེར། དེ་ད་རེས་ཚོགས་འདུ་དེ་ཡུ་རོབ་ཁོང་ཚོས་གནང་མི་འདུག་ཟེར་ཐོན་ཡོང་གི་འདུག་བ། ཁྲོམ་རའི་དཔལ་འབྱོར་གནས་སྟངས་དེ་ག་རེ་ཁྲོམ་རའི་དཔལ་འབྱོར་གནས་སྟངས་ཟེར་དུས་ཡུ་རོབ་ནང་ནས་རྒྱལ་ཁབ་གཞན་ལ་ཁྲོམ་རའི་དཔལ་འབྱོར་གནས་སྟངས་ཟེར་མཁན་ཅིག་ངོས་འཛིན་བྱེད་ཅིག་གནང་བ་ཡིན་ན། རྒྱལ་ཁབ་གཞན་དེ་དང་ཡུ་རོབ་ནང་བར་དུ་ཚོང་འབྲེལ་གྱི་འབྲེལ་བ་ཐོག་ལ་ཡིན་ན། རྒྱལ་ཁབ་གཞན་པ་དེ་ལ་ཁེ་བཟང་ཞེ་པོ་ཅིག་འགྲོ་ཐུབ་ཡག་དེ་འདུག་བ། དཔེར་ན་ཚོང་འབྲེལ་ཐོག་ལ་ཅིག་བསམ་ཚུལ་མ་མཐུན་པ་བྱུང་བ་ཡིན་ན། ཡུ་རོབ་དང་རྒྱལ་ཁབ་གཞན་པ་འདི་གཉིས་བར་དུ་ཕན་ཚུན་གྱི་གནས་སྟངས་གཅིག་པོ་ངོས་འཛིན་བྱས་ཅིག་དེ་ལ་དཔག་པའི་ཅིག་དཀའ་རྙོག་སེལ་ཐུབ་ཡ་དང་། ད་ཁྲོམ་རའི་ཚོང་འབྲེལ་གནས་སྟངས་དེ་མེད་པ་ཡིན་ན། དཀའ་རྙོག་བྱུང་བ་ཡིན་ན། དཔེར་ན་ད་ལྟའི་ཆར་རྒྱ་ནག་དང་ཡུ་རོབ་མཉམ་དུ་བཀའ་མོལ་བྱུང་ན། རྒྱ་ནག་གི་གནས་སྟངས་དེར་མ་གཟིགས་པ་ཅིག་རྒྱལ་ཁབ་གཞན་པ་གསུམ་པ་ཅིག་གི་གནས་སྟངས་གཟིགས་བྱས་ད་གནས་ཚུལ་དེ་ལ་ཅིག་སེལ་ཐབས་ག་སོགས་ད་སེལ་ཐབས་ཡོང་བ་དེ་འདྲའི་ཐབས་ཤེས་གནང་གི་རེད། ད་འདི་གཅིག་རེད། འདི་མ་བ་ད་འདི་ལས་རྒྱ་ཆེ་རྒྱ་ནག་ལ་ཁྲོམ་རའི་དཔལ་འབྱོར་གནས་སྟངས་འདི་སྤྲད་པ་ཡིན་ན་རྒྱལ་ཁབ་ཅིག་ཚད་དང་ལྡན་པའི་རྒྱལ་ཁབ་ཅིག་ལ་ངོས་འཛིན་བྱེད་ཡག་ཡང་དེའི་མཐོང་བྱེད་ཡོད་པ་ཅིག་རྒྱ་ནག་གཞུང་གིས་ངོས་འཛིན་འདི་བྱེད་དགོས་ཟེར། གང་ཟག་རྒྱུ་མཚན་མང་པོ་རྐྱེན་པས་རྒྱ་ནག་གཞུང་གི་རེ་བ་འདི་རག་འདོད་ཡོད་ས་རེད་དེ། ད་རེས་འདི་ལ་རག་ཡོད་མ་རེད་ཟེར་གྱི་གནས་ཚུལ་ཐོན་ཡོང་གི་འདུག་བ། ལགས་སོ། ལགས་སོ། ད་ལྟ་བུ་ཆུང་ལགས་ཀྱིས་གསུངས་པ་ནང་བཞིན་ད་ལྟ་ང་རང་ཚོ་གིས་ད་ཐེངས་རྒྱ་ནག་དང་ཡུ་རོབ་མནའ་འབྲེལ་གྱི་ད་འགོ་ཁྲིད་མཐོ་ཤོས་ཀྱི་གྲོས་མོལ་གྱི་ཁྲོད་དུ་ཚོང་ལས་དང་དེ་བཞིན་དུ་ཡང་ཕྱོགས་མང་པོ་ཞིག་གི་སྒང་ནས་བགྲོ་གླེང་བྱུང་བ་དང་། སྐབས་དེ་ལ་ད་རྒྱ་ནག་གི་འགོ་ཁྲིད་དང་དེ་བཞིན་དུ་ཡུ་རོབ་མནའ་འབྲེལ་གྱི་འགོ་ཁྲིད་རྣམ་པ་གིས་མཉམ་འབྲེལ་གྱི་གསར་སྤེལ་ཚོགས་འདུ་ཞིག་སྤེལ་བ་དང་། གསར་སྤེལ་ཚོགས་འདུ་དེ་གི་སྟེང་དུ་ཡང་ཕྱོགས་གཉིས་ཀས་ད་གྲུབ་འབྲས་ཀྱི་གལ་ཆེན་པོ་བྱུང་བ་ངོ་སྤྲོད་བྱས་པ་དང་ལྷན་དུ། ད་རྒྱ་ནག་གི་ཕྱོགས་ནས་ཀྱི་འགྲོ་བ་མིའི་ཐོབ་ཐང་གི་སྐོར་ནས་ཡང་ཡུ་རོབ་མནའ་འབྲེལ་དང་ལྟ་ཚུལ་མི་འདྲ་བ་ཡོད་པ་དེ་ཡང་ཅིག་ཝུན་ཅཱ་པོ་གི་གཏམ་བཤད་ཐུང་ཐུང་ཅིག་གི་ནང་དུ་གསལ་སྟོན་བྱས་ཡོད། ང་འདི་ཚང་མ་ལ་ཅིག་འབུལ་གི་ཡིན། 中欧战略合作最重要的是坚持相互尊重、互不干涉内政的原则，照顾彼此重大关切，妥善处理敏感问题，使双方关系不因一时一事而受到影响。希望欧盟尽早承认中国市场经济地位，解除对华军售禁令，这对欧盟和中欧关系有利。 Expanding our practical cooperation and continue to keep abreast. ད་གུང་ཁྲན་ཏང་བ་འདི་ནི་ད་གཟའ་ལྷག་པའི་ཉིན་འདི་རྒྱ་ནག་གི་སྲིད་བློན་ཝུན་ཅ་པོ་དང་དེ་བཞིན་དུ་ཡོ་རོབ་མནའ་འབྲེལ་གྱི་འགོ་ཁྲིད་རྣམ་པ་གི་མཉམ་འབྲེལ་གྱིས་སྤེལ་བའི་གསར་སྤེལ་ཚོགས་འདུ་གི་སྟེང་དུ་རྒྱ་ནག་གི་སྲིད་བློན་ཝུན་ཅ་པོ་གིས་བརྗོད་དོན་ལ་ད་ཅིག་ཡོ་རོབ་མནའ་འབྲེལ་དང་རྒྱ་ནག་གི་བར་གྱི་འབྲེལ་ལམ་དེ་ཡར་རྒྱས་སུ་གཏོང་བའི་རྩ་དོན་གཙོ་བོ་དེ་ནི་ཕན་ཚུན་ལ་བརྩི་འཇོག་དང་ཕན་ཚུན་གྱི་ནང་སྲིད་ལ་ཐེ་གཏོགས་མི་བྱེད་པ་དེ་ཡིན་ཟེར་ནས་བརྗོད་ཡོད་གི། དེར་མ་ཟད་ད་རུང་ཡོ་རོབ་མནའ་འབྲེལ་དང་རྒྱ་ནག་གི་འབྲེལ་བ་དེ་ནི་ད་དུས་དང་དོན་རྐྱེན་ཆུང་ཆུང་ཟིག་ལ་བརྟེན་ནས་འགྱུར་བ་མི་འབྱུང་བའི་ཆེད་དུ་ཡིན་གཅིག་མིན་གཅིག་ཅིག་དུས་ཡུན་རིང་པོ་ཞིག་ལ་རྒྱུན་འཁྱོངས་ཐུབ་པའི་འབྲེལ་བ་ཡག་པོ་ཞིག་འཛུགས་དགོས་གི་ནི་ད་རུང་བརྗོད་ཡོད་གི། ད་རུང་འདི་རྒྱ་ནག་གི་སྲིད་དོན་ཁང་གི་བརྗོད་དོན་ལ་ད་རྒྱ་ནག་ལ་ཚོང་ར་གི་ད་གནས་སྟངས་ཀྱི་ཐད་ཀྱི་ཅིག་ཐོབ་ཐང་ཡག་ཤོས་དེ་སྤྲོད་དགོས་ཡ་དང་དེ་བཞིན་དུ་ཡང་ཡོ་རོབ་མནའ་འབྲེལ་གྱིས་རྒྱ་ནག་ལ་ད་དྲག་པོའི་མཚོན་ཆ་བཙོང་མི་ཆོག་པའི་ཅིག་བཀའ་ཁྲིམས་ལྗིད་མོ་ཟིག་སྔོན་ཆད་ནས་བཀལ་ཡོད་པ་དེ་ཕྱིར་འཐེན་བྱེད་དགོས་གི་ཟེར་ནས་འབོད་སྐུལ་ཀྱང་བརྒྱབ་ཡོད་གི།